ཤེས་སོང་ཨ་ཡ། དཔེ་ཆ་འདི་དངོས་གནས་དྲང་གནས་ཀྱི་ཨ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོའི་གཞན་དབང་དུ་སོང་བའི་དབང་གིས་དངོས་གནས་དྲང་གནས་ཀྱི་གདུལ་བྱའི་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་མཁྱེན་ཅིང་གཟིགས་པའི་ཐོག་ནས་ཨ་ནི་བླང་དོར་གྱི་གནས་རབ་དང་རིམ་པ་མང་པོ་བསྟན་ནས་ཡོད་བསྡད་པ། ད་དེའི་སྟེང་གི་དོན་དག་རྡོག་རྡོག་ཚུར་བཟོས་བཞག་པ་ཞིག་རེད། ཧ་ཅང་དཔེ་ཆ་ཡག་པོ། རྒྱ་གར་ལ་ཡིན་ན་ཡང་སྤྱོད་འཇུག་ཟེར་ནས་དངོས་གནས་སྐད་གྲགས་ཡོད་བསྡད་པའི་དཔེ་ཆ་ཡིན་ས་རེད། སྤྱོད་འཇུག་གི་རྒྱ་གར་ལ་སྤྱོད་འཇུག་གི་འགྲེལ་པ་མང་པོ་ཡོད་རེད། ཡོད་ས་རེད། བོད་གངས་ཅན་གྱི་ཕྱོགས་ལ་ཆ་བཞག་ན་ཡང་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་དང་གྲུབ་པའི་སྐྱེས་བུ་དམ་པ་མང་པོ་ཅིག་གིས་སྤྱོད་འཇུག་གི་འགྲེལ་པ་མཛད་བཞག་པ་ཞེ་དྲག་མང་པོ་རེད། སྤྱོད་འཇུག་ཟེར་ལབ་ཡོང་དུས་དངོས་གནས་ཅིག་ས་སུ་འཇིག་པའི་འགྲེལ་པ་གཅིག་པུ་འདྲ་པོ་ཆགས་ཡོད་རེད། མི་འདུག་མི་འདུག་ཨང་། དེ་འདྲ་ཡིན་དུས་ཙང་ནས་དཔེ་ཆ་ཞེ་དྲག་རྩ་ཆེན་པོ་རེད། ང་རང་ཆ་བཞག་ནས་སྤྱོད་འཇུག་ལ་ཡ་ཞེ་དྲག་གི་དད་པ་ཆེན་པོ་ཡོད། སྤྱོད་འཇུག་ལ་དངོས་གནས་དགའ་པོ་ཡོད། འདུག་སེ་རེད། ད་ཡང་། ད་དེ་ལ། ཐོག་མར་ཆོས་ཉན་པའི་གནས་སྐབས་ལ་ཡ། ང་རང་ཚོ་ཨ་མདའ་བཤད་མ་ཐག་པ་ནང་བཞིན་གྱི། སེམས་ལ་བཟོ་ལྟ་ཅིག་བཟོ་ཡ་རེད་མ་གཏོགས་པ་གཅིག་གིས། གཞན་ང་ཚོས་དེ་རུག་རུག་བྱས་བསྡད་ནས། དོན་དག་གཞན་དག་གིས་བྱེད་ཀྱི་ཡོད་མ་རེད། དེ་ཁྱེད་རང་ཚོ་ཉི་མ་མ་འཁྱོལ་ནས། ཨ་ནི་ངས་སྒྲུང་རུ་བཤད་བྱས་ཁྱེད་རང་ཚོ་དེ་ཉི་མ་མ་འཁྱོལ་ནས་ཡོང་པ་ཡོད་མ་རེད། ཡང་དེ་ཡོང་པ་ཡིན་ན་ང་རང་ཚོ་དེ་ང་ཚོ་རུག་རུག་བྱས་བསྡད་པ་དེ་གིས་ཨ་ནི་ཟ་རྒྱུ་འཐུང་རྒྱུ་སྣོན་པ་ཞིག་ཡོད་པ་ཡོད་མ་རེད། ཆོས་ཉན་ག་ཡོང་གི་ཡོད། ཆོས་ཉན་བཞིན་ག་རེ་བྱེད་རྒྱུ་རེད་ཟེར་ན་སེམས་འདུལ་བ་བྱེད་ཀྱི་རེད་བ་ཡ། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེར་དེ་སེམས་འདུལ་བ་ཞིག་ཡོང་བ་ལ་ཡང་བསམ་བློ་གཏོང་སྟངས་དེ་ཤེས་དགོས་པ་རེད། བསམ་བློའི་ནང་གི་སྐྱོན་ཟེར་མཁན་དེ་ག་འདྲ་ག་འདྲ་ཡིན། བསམ་བློའི་ནང་ལ་ཡང་སྐྱོན་ཡོད་བསྡད་པ་དེ་དེ་ག་འདྲ་བྱས་ནས་མེད་པ་བཟོ་དགོས་ཀྱི་ཡོད་པ་དེ་མར་ཤེས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་གཟབ་གཟབ་བྱས་ནས་ཉན་དགོས་པ་རེད། ཉན་ནས་སོ་སོ་ཡིད་མ་ཆེས་པ། བྱེད་སྙིང་འདོད་ཀྱི་མི་འདུག་ན་སོ་སོའི་རང་དབང་རེད། སུ་གཅིག་གིས་ཁྱོད་རང་ཆོས་བྱེད་དགོས་རེད། ཁྱོད་རང་ནང་པ་བྱེད་དགོས་རེད། ཁྱོད་རང་དཔེ་སེམས་དུལ་བ་བྱེད་དགོས་རེད་ཟེར་ནས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཐུབ་ཀྱི་མ་རེད་ལ། ང་རང་གཅིག་གིས་ག་ནས་ལབ་ཐུབ། སོ་སོ་རང་དབང་རེད། ཆོས་ལ་ལོག་ལྟ་བྱས་ནས་སོ་སོའི་རང་དབང་རེད་མ་གཏོགས་ང་གཞན་ཁ་སྐད་བསྡད་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་འདུ་ཁང་འདི་ནང་ལོགས་ལ་ཡ་རུག་རུག་བྱས་བསྡད་པའི་མི་ཚང་མ་ལོ། ངོ་གདོང་འདྲ་མི་འདྲ་དེའི་འོག་ལ་ཡ་རྣམ་རྟོག་གི་རྒྱག་རྒྱུ་དངོས་གནས་དྲང་གནས་ཀྱི་ལྟ་བས་མཐའ་མེད་པ་ཞིག་གི་ད་རྣམ་རྟོག་མང་པོ་ཤར་ཡོང་གི་ཡོད་རེད། ང་ཚོ་འདི་ནང་ལོགས་ལ་ཡ་འདྲ་མི་འདྲ་ཡོད་ཀྱི་རེད། ཁ་ཤས་འདི་ནང་ལ་ཡ་ཅིག་བསམ་བློའི་ནང་ལ་ཅིག་ཀུན་སློང་དགེ་བ་སྐྱེས་བསྡད་པ་ཡོད་འགྲོ། ཁ་ཤས་མི་དགེ་བ་སྐྱེས་བསྡད་པ་ཡོད་འགྲོ། ཁ་ཤས་ལུང་མ་བསྟན་བཏང་སྙོམས་ལ་གནས་བསྡད་པ་ཡོད་འགྲོ། འདྲ་མི་འདྲ་སྣ་ཚོགས་ཅིག་ད། ང་ཚོ་དུག་ལོག་འདྲ་ཆགས་པོ་གོན་ནས་ཡོད་བསྡད་པ་དེའི་འོག་དེ་ནས་སེམས་ཀྱི་རྣམ་རྟོག་ལ་མཐའ་མེད་དེ་ངེས་ཤིག་གི་མི་དྲན་དགུ་དྲན་ཞིག་གི་ད་འདི་མི་དྲན་ཟེར་ཡ་མེད་དེ་ངེས་ཤིག་གི་བསམ་བློ་ཤར་གྱི་ཡོད། ཕལ་ཆེར་ཤར་གྱི་ཡོད། ཡིན་ན་ཡང་། ཐམས་ཅད་ལོག་གི་གཅིག་གྱུར་ག་ཡོད་རེད་ཟེར་ལབ་ན་རང་བདེ་བ་ཅིག་བྱུང་ན་བསམ་པ་ཞིག་རང་གི་ངང་གིས་རང་གི་ངའོ་སྙམ་པའི་བློ་ཞིག་ཤར་ཡོང་གི་ཡོད་རེད། དེའི་སྟེང་ནས་ང་སྐྱིད་པ་ཞིག་བྱུང་ན། ང་སྐྱིད་བསྡད་ཅིག་བྱུང་ན་བསམ་པ་ཞིག་ང་རང་ཚོ་ཁ་མར་ལོག་བསྡད་མཁན་གྱི་རྒྱལ་བ་རིན་པོ་ཆེ་ལས་ཡོད་རེད་ལ། ཁྱེད་རང་ཚོ་ཁ་ཡར་ལོག་བསྡད་མཁན་གྱི་བླ་མ་དགེ་འདུན་ཚོ་ཡིན་ནའི་རེད། འོ་ད་ཁྱེད་རང་ཚོ་མི་མང་ཚོ་ཡིན་ནའི་རེད། རྒན་བྱིས་མེད་པ་ཚང་མ་ལོག་བསམ་བློའི་ནང་ལ་རང་བདེ་བ་ཞིག་བྱུང་ན་རང་སྡུག་བསྔལ་ཞིག་མ་བྱུང་ན་བསམ་པ་ང་ཚང་མ་གཅིག་གྱུར། ཁ་ནས་འདྲ་ཆགས་པོ་དང་རྣམ་འགྱུར་འདྲ་མི་འདྲ་ག་འདྲ་ཞིག་སྟོན་ནས་མ་སྟོན་ནས་དོན་དག་ཡང་སྙིང་གཏན་དུ་ཁ་སོ་རུ་བདེ་བ་ཅིག་བྱུང་ན་བསམ་པ་ཞིག་རང་ལ་བདེ་སྐྱིད་བྱུང་ན་བསམ་པ་ཞིག་བདེ་བ་དོན་དུ་གཉེར་བསྡད་མཁན་ང་རང་ཚོ་རང་ཤ་རོགས་སུ་ལ་བལྟས་པ་ཡིན་ན་ཡང་འགྲོ་སྟངས་གཅིག་གྱུར་རེད། གཞི་རྩ་དེའི་ཐོག་ནས་ཨ་ནི་ང་རང་ཚོ་ག་སོ་རེད། འདོད་པའི་བདེ་སྐྱིད་དེ་དང་མི་འདོད་པའི་སྡུག་བསྔལ་དེ་ལ་ད་རིམ་པ་མང་པོ་ཆགས་ཡོང་གི་ཡོད་རེད། ཁ་ཤས་ཀྱི་བསམ་བློའི་ནང་ལ་ཡ་ཨ་ནི་འདོད་པའི་བདེ་བ་དེ་མིག་རྒྱང་ཐུང་ཐུང་གི་རིང་གི་མིག་རྒྱང་ཐུང་ཐུང་གཅིག་གི་ནང་ཚུད་ལ་ཡོད་བསྡད་པའི་ད་བདེ་བ་སྒྲུབ་ཡག་ཅིག་དང་སྡུག་བསྔལ་སེལ་ཡག་གི་བསམ་བློ་ཅིག་འཁོར་ཡོང་གི་ཡོད་རེད། ཁ་ཤས་ཀྱིས་དེ་ལས་ཕར་ཏོག་ཙམ་རིང་དུ་ཕྱིན། རེ་དང་པའི་ཚེ་གང་གི་ནི་སྡུག་བསྔལ་ཆེ་ས་ནས་ཞི་ཐུབ་ཡག་ཅིག་དང་། བདེ་བ་ཆེ་ས་ནས་སྒྲུབ་ཐུབ་པ་ཅིག་བདེ་བ་ཆེ་ས་ནས་སྒྲུབ་ཡག་དང་སྡུག་བསྔལ་ཆེ་ས་ནས་སེལ་ཡག་གི་དོན་དག་ལ་ཡ་བདེ་བ་ཆུང་ཆུང་ག་སོགས་རེད། བདེ་བ་ཆུང་ཆུང་བློས་བཏང་སྡུག་བསྔལ་ཆུང་ཆུང་དང་དུ་ལེན་པ་བྱུང་གི་རེད། འདི་བློ་མཆོག་ཡིན་པ་རེད། མི་སུས་བལྟས་པ་ཡིན་ནའི་ཁོ་ཆེན་པོ་ཅིག་ཡོང་ཡག་དོན་དག་ལ་ཡ་དཔེར་ན་དངུལ་དུ་མ་སོང་ནས་པའི་སྒོར་མོ་འབུམ་ཕྲག་མང་པོ་སྒོར་མོ་འབུམ་ཕྲག་དང་ས་ཡ་ཡོང་ཡག་གི་དོན་དག་ལ་ཡ་སྒོར་མོ་བརྒྱ་ཕྲག་སྟོང་ཕྲག་བློས་བཏང་པ་འདི་ཁོ་རླབས་ཆེན་པོ་ཡིན་པ་རེད། སྒོར་མོ་ས་ཡ་འབུམ་ཕྲག་ག་ཚོད་རེད། ཅིག་འབུམ་ཕྲག་དང་ས་ཡ་ཡོང་ཡག་གི་ཆེན་པོ་དེ་མ་མཐོང་། ཆུང་ཆུང་སྒོར་མོ་བརྒྱ་ཕྲག་སྟོང་ཕྲག་བློས་བཏང་མ་ཐུབ་མཁན་ཞིག་བྱུང་པ་ཡིན་ན་ཁོ་བྱབ་ཆུང་བརྩི་གི་རེད་པ། ད་དེ་ནང་བཞིན་བྱས་ནས་ང་རང་ཚོས་འདོད་རྒྱུའི་བདེ་བ་དང་མི་འདོད་པའི་སྡུག་བསྔལ་ཆེ་ས་ནས་བསམ་བློ་འཁོར་ཆེ་ས་དེ་འདྲ་ལས་ཆུང་ཆུང་ག་ཚོད་རྡོག་རྫིས་བྱས་ཏེ་ད་སྡུག་སྡུག་བྱས་ནས་འགྲོ་མཁན་གྱི་རིགས་ཤིག་རེད། དེ་འདྲའི་དེ་ལ་ཡང་དེ་འདྲའི་དེ་ལ་ཡིན་ན་དེ་ལ་ཡང་ད་དུང་རབ་པའི་མ་ཤི་ཚུན་ཆད་ཀྱི་ཚེ་འདི་གང་གི་བདེ་བ་སྒྲུབ་ཡག་ཅིག་དང་མ་ཤི་ཚུན་ཆད་ཀྱི་ཚེ་འདི་གང་གི་སྡུག་བསྔལ་སེལ་ཡག་དེ་ཙམ་ཞིག་མ་གཏོགས་བསམ་བློ་མ་འཁོར་མཁན་རིགས་ཤིག་ང་རང་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་མི་ཕལ་ཆེར་དེ་རིགས་མ་ཤི་ཚུན་ཆད་ཀྱི་ཚེ་འདི་གང་གི་ད་བདེ་བ་སྒྲུབ་ཡག་ཅིག་དང་སྡུག་བསྔལ་སེལ་ཡག་ཅིག་དེ་ལ་ཡང་ད་རླབས་ཆེ་ཆུང་དང་རྒྱ་ཆེ་ཆུང་ཨ་ནི་ཐབས་ཤེས་རྣམ་པ་སྟོན་ལུགས་འདྲ་མི་འདྲ་ད་དེ་ག་ཅིག་ད་དབྱེ་བ་ཡོད་བསྡད་པ་མ་གཏོགས་ཕལ་ཆེར་དེ་རིགས་མ་ཤི་ཚུན་ཆད་ཀྱི་ཚེ་འདི་གང་ལ་བསམ་བློ་འཁོར་བསྡད་པ་ཤ་ཤ་རེད་པ། ང་ཚོ་རྒྱལ་ཁབ་ཕན་ཚུན་གྱི་ལོ་ལྔའི་འཛུགས་སྐྲུན་ཟེར་ཡ་རོ། ལོ་10འི་འཛུགས་སྐྲུན་ཟེར་ཡ་རོ། ལོ་8ཀྱི་འཛུགས་སྐྲུན་ཟེར་ཡ་དེ་མ་གཞི་ཚུན་ཆད་ཀྱི་ཚེ་འདི་གང་གི་ཨ་ནི་ལྟོ་གོས་ད་ཡག་པོ་བྱུང་ཡ་ད་དེ་ག་ཟིག་ད་དགོས་པ་རེད་མ་གཏོགས་ཆ་ཆ་བ། ཆོས་བཤད་ཡོང་དུས་ཙང་ནས་ཆོས་ཟེར་མཁན་གྱི་མ་གཞི་ཚུན་ཆད་ཀྱི་ཚེ་འདི་གང་གི་དོན་དག་ལ་ཡི་ཆོས་ཀྱི་ཐོག་ནས་བསམ་བློ་ཆོས་ཀྱི་བསམ་བློ་ཡོད་པ་ཞིག་ཡིན་ན་ཁོ་ག་ཚད་ཡིན་ནའི་བཟོད་བསྲན་ཆེ། ཁོ་ག་ཚད་ཀྱི་ཡིན་ནའི་ག་ཚོད་རེད། བསམ་བློའི་ནང་ལ་ཡང་ཁོག་རྒྱ་ཆེ་རང་པས་བློ་གུ་ཡངས་དང་བག་ཕེབས་པ་གཅིག་ཡིན། གཉིས་ནས་ཕྱི་མ་ཕན་ཆད་ཀྱི་ད་ཕྱི་མ་ཕན་ཆད་ཀྱི་ད་དོན་དག་ལ་ཨ་ནི་ཁོ་བང་རུ་བསམ་བློ་བཏང་ནས་སེམས་ཁུར་བླངས་ནས་ཁོ་ད་འཆར་གཞི་བསྒྲིགས་ཡོང་མཁན་ཆགས་ནས་ཡོང་བ་ཡིན་དུས་ཕྱི་མ་ཕན་ཆད་ལ་ད་ཕན་པ་ཞིག་ཡིན་གྱི་རེད། ཕྱི་མ་ཕན་ཆད་ཀྱི་དོན་དག་ལ་ཡང་རང་གི་ཕྱི་མ་ངན་སོང་དུ་མི་འགྲོ་ཙམ་ཞིག་དང་ཕྱི་མའི་ཅིག་འཕྲལ་སེལ་གྱི་ད་ཚེ་འདི་རྫོགས་ནས་སྐྱེ་བ་ཕྱི་མ་ཟིན་པའི་ཁ་ཐུག་གི་འཕྲལ་སེལ་གྱི་ད་ག་སོགས་རེད་ཡང་བདེ་བ་དང་བདེ་སྡུག་གི་ད་དོན་དག་ལ་ཡང་བསམ་བློ་འཁོར་བསྡད་མཁན་གཅིག་དང་དེ་ཙམ་དུ་མ་ཟད་ད་གཏན་དུ་བདེ་བ་གཅིག་ཨ་ནི་བསམ་བློ་འཁོར་བསྡད་མཁན་གྱི་ཡང་རིགས་གཅིག་དེ་ཙམ་དུ་མ་ཟད་ད་གཏན་དུ་བདེ་བ་དེ་རང་གཅིག་པུའི་ཆེད་དུ་མ་ཡིན་པ་མཁའ་ཁྱབ་ཀྱི་པའི་རང་པའི་སེམས་ཅན་མཐའ་དག་ཨ་ནི་རང་དང་སྒོ་ཀུན་ནས་མཚུངས་པ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པ་གཞི་རྩ་དེའི་སྟེང་ནས་བྱས་ནས་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རང་ཨ་ནི་ཅིག་བདེ་བ་སྒྲུབ་འདོད་སེམས་ཅན་ཐམས་ཅད་ཀྱི་བདེ་བ་སྒྲུབ་འདོད་དང་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་འདོད་ཀྱི་ད་བློ་སྦྱང་ཡོང་ཅིག་ད་དེ་ཆོས་ཀྱི་ག་སོགས་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་གི་ད་རབ་ཏུ་ཕུལ་དུ་མཆོག་ཏུ་གྱུར་པ་མཐར་ཐུག་པའི་ད་བསམ་བློ་གཏོང་སྟངས་དེ་ཡིན་པ་རེད། ད་ལྟ་སྤྱོད་འཇུག་སྐབས་ནས་བཤད་ཡོང་དུས་འདི་བཤད་ཡོད། རང་གཅེས་པར་འཛིན་ཡག་དེ་ཕར་མེད་པ་བཟོ་ཡག་ཅིག་དང་གཞན་གཅེས་པར་འཛིན་ཡག་དེ་ཡང་གོང་ནས་གོང་དུ་སྤེལ་ཏེ་གོམ་པ་མཐའ་མེད་དུ་སྤེལ་ཡག་ཅིག་དེ་དག་ལ་ཡང་བཅུད་དུ་གསུངས། རིག་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་གདམས་པའི་ཉམས་ལེན་གྱི་གནད་སྣ་ཚོགས་པ་བསྟན་པའི་ཐོག་ནས་བདག་པས་གཞན་གཅེས་པའི་རང་རྒྱལ་སྲས་བྱང་ཆུབ་སེམས་དཔའི་ནི་བློ་སྦྱང་ཡག་འོ་ད་དེ་ཡིན་ནི་བསྟན་ཡོང་གི་ཧ་ཅང་ཡག་པོ་རེད། བྱས་ཙང་ཀ་འོ་ང་རང་ཚོ་ཚང་མ་ལ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཚང་མ་ལ་གཅིག་གྱུར་རེད། ད་དེའི་ཐོག་ནས་ཨ་ནི་ཅིག་སོ་སོའི་བསམ་བློ་རྒྱ་ཆེ་ལོས་དང་ཨ་ནི་བསོད་ནམས་ཀྱི་རྒྱབ་ཆོག་མ་ཆོག་དེ་འདྲའི་གི་ད་གནས་ཚུལ་གྱི་ཐོག་ནས་ཨ་ནི་བསམ་བློ་གཏོང་སྟངས་ཀྱི་རིམ་པ་མང་པོ་ད་ཡོང་བསྡད་ཡ་དེ། ད་དེ་འདྲ་ཡིན་དུས་ད་འོ་ཕྱི་མ་ཕན་ཆད་ཀྱི་དོན་དག་གི་བསམ་བློ་འཁོར་གྱི་འདུག་ད་ཆོས་མ་གཏོགས་འགྲོ་ས་ཡོད་མ་རེད། དངུལ་ག་ཚད་ཡོད་ན་ཡང་ཚེ་ཕྱི་མ་ལ་ཕན་ཡ་ཡོད་མ་རེད། ད་རེད། ཅིག་སོ་སོའི་པའི་གཏམ་སྙན་གྲགས་ག་ཚད་བཟང་པོ་ཡོད་ནའི་ཚེ་ཕྱི་མ་ལ་ཕན་ཡ་ཡོད་མ་རེད། སོ་སོ་ཅིག་དགའ་ཉེ་བློ་དཀར་གྱི་པའི་མི་བཟང་པོ་ག་ཚད་དགའ་ཉེ་བློ་དཀར་གྱི་པའི་གྲོགས་བཟང་པོ་ཕུན་སུམ་ཚོགས་པ་ག་འདྲ་བྱས་པ་ཡིན་ནའི་ཕྱི་མ་ཟེར་མཁན་དེ་ལ་ཕན་ཡ་ཡོད་མ་རེད། ད་སྐྱེ་བ་ཕྱི་མ་ཟེར་མཁན་དེ་ཟིན་ཡོང་པའི་ཁ་ཐུག་ལ་ཨ་ནི་སོ་སོའི་ག་སོགས་རེད། སེམས་དུལ་མ་དུལ་དེ་ག་རྐྱང་རྐྱང་གི་ཐོག་ནས་ཨ་ནི་ཕན་གནོད་ཅིག་མྱོང་རྒྱུ་རེད་མ་གཏོགས་པ་ཅིག་གིས་གཞན་ད་བྱས་ཡོད་མ་རེད། དེ་ང་ཚོ་ཚང་མ་ལ་མཐོང་ཆོས་རེད་པ། ད་དེ་འདྲ་ཡིན་དུས་ཙང་ནས། སྐྱེ་བ་ཕྱི་མ་ཕན་ཆད་སྐད་ཆ་བཤད་པ་ཡིན་ན་ནི་ཆོས་མ་གཏོགས་ད་འགྲོ་ས་མེད་དེ་དེ་རེད། དེ་ཙམ་དུ་མ་ཟད་ཚེ་འདི་ལ་ཡིན་ན་ཡང་ཆོས་ཀྱི་བསམ་བློ་ཞིག་ཡོད་པ་ཡིན་ན་ད་བཤད་མ་ཐག་པ་ནང་བཞིན་བྱས་ནས་སེམས་སྐྱིད་པ་རེད། དཔེར་ན་ང་རང་ཚོ་དཔེར་ན་ང་ཚོ་བོད་པ་ཆ་བཞག་ན་དེ་རིང་ཁ་སང་དུས་ཚོད་ལ་ཡ། ཕྱོགས་གཅིག་ནས་རང་གི་ལུང་པ་དྲན་མིའི་ལུང་པ་གྱར། དངོས་གནས་ཅིག་མི་ཡུལ་ས་མཐའ་ལ་ཡ་ཅིག་སྐྱབས་མེད་མགོན་མེད་བཟོ་འདྲ་ཅིག་ཐབས་སྐྱོ་པོ་དང་ཁག་པོ་བྱས་ནས་ཡོང་གི་ཡོད་རེད། རང་གི་ལུང་པའི་གནས་ཚུལ་ཞིག་བསམ་བློ་བཏང་པ་ཡིན་ན་ཡང་དཔེ་ཅིག་ག་སོགས་རེད་པས་སྡུག་སྡུག་སྡུག་པ་ཞེ་དྲག་ཅིག་མ་གཏོགས་གོ་ཡ་མེད་དེ་ངས་ཐོས་ཡ་མེད་བསྡད་པ་ཞིག་རེད་དེ། ཡིན་ན་ཡང་ཡང་ཡང་བསམ་བློའི་ནང་ལ་ཡ་ཨ་ནི་རང་གིས་བསགས་པའི་ལས་ཨ་ནི་རང་གིས་མྱོང་དགོས་ཀྱི་རེད་ཟེར་ཡ་གི་ལས་རྒྱུ་འབྲས་ཀྱི་སྐད་ཆ་དེ་གཅིག་ད་ག་ནང་བཞིན་ནི་སྲིད་པའི་ཕུན་ཚོགས་ག་འདྲ་ཞིག་ཡིན་ན་ཡང་དེ་ལ་ཅིག་ད་ཡིད་བརྟན་ཡོད་མ་རེད་ཟེར་ཡ་ཅིག་དང་། གང་ལྟར་དེ་འཁོར་བས་བསྡུས་པའི་ཆོས་ཤིག་ཡིན་ཕྱིན་ཆད་ལ་ཡང་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་ཟེར་ཡ་འདྲ་བོ། འདི་འདྲའི་གི་བསམ་བློ་དེ་ཡང་ཡང་ཅིག་ད་བསམ་བློའི་ནང་ལ་སླེབས་བསྡད་མཁན་ཅིག་དང་བསམ་བློ་དེ་འདྲས་ཀྱི་རྩིས་རུ་ཐེབས་བསྡད་མཁན་ཅིག་གི་མི། དེ་འདྲས་ཀྱི་སྡུག་བསྔལ་ཅིག་འཕྲད་ནས་ཡོང་དུས་མ་གཞི་ཚུན་ཆད་ཀྱི་ཚེ་འདི་གང་གི་སྡུག་བསྔལ་ཅིག་འཕྲད་ནས་ཡོང་དུས་ཙ་ནས་སྡུག་བསྔལ་དེ་བཟོད་བསྲན་བྱེད་ཡ་དང་སྡུག་བསྔལ་དེ་ལ་གདོང་ལེན་བྱེད་ཡ་ལ་ང་ཚོ་ཏན་ཏན་ནུས་པ་ཆེ་ཡོད། ཆོས་ཁས་མི་ལེན་མཁན། དེ་འདྲའི་གི་བསམ་བློ་མི་འཁོར་མཁན་ཅིག་གིས་ལེ་ལན་ཐམས་ཅད་ལོ་གཞན་འདི་དང་འདི་བྱས་པ་རེད་བསམ་པ་ཅིག་གིས་འདི་ཁོ་གཞན་འབའ་ཞིག་སྒང་ལ་ཡང་ལེ་ལན་གཏད་ཡོང་མཁན་ཅིག་ཆགས་ཡོང་དུས། དེ་བརླག་ཡང་མ་ཁེ། རང་གི་བསམ་བློའི་ནང་ནས་ཅིག་དེ་ལ་ཡང་བཟོད་བསྲན་ཡང་མ་ཐུབ། ཁ་གཏད་ཡང་བཅག་མ་ཐུབ། ད་དེ་འདྲ་ཅིག་གི་འོག་ནས་ད་ཤི་བ་དགའ་བསམ་པའི་བཟོ་འདྲ། ད་དེ་ཡང་ན་སོ་སོ་པའི་རླུང་ལངས་ནས་པའི་བག་ཆགས་ཐེབས་ཡག་བཟོ་འདྲ། ཨ་ནི་སྲོག་རླུང་འཕར་ཡག་བཟོ་འདྲ། ད་དེ་འདྲ་ཡོང་བསྡད་པ་དེ་ཡིན་དེ་གནས་ཚུལ་འདི་ཡོང་གི་ཡོད་རེད། བཟོད་བསྲན་ཡོད་བསྡད་པ་དང་ཅིག་ལས་རྒྱུ་འབྲས་ཀྱི་བསམ་བློ་ཁོག་ནས་ལས་རྒྱུ་འབྲས་ཀྱི་བསམ་བློ་དང་ད་ནི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་གྱི་གནས་ཚུལ་དང་དེ་འདྲའི་གི་བསམ་བློ་ཁོག་ནས་ཅིག་བསམ་བློའི་ནང་ལ་བཟོད་བསྲན་དང་བསམ་བློའི་ནང་ལ་གཞི་རྩའི་སེམས་ཤུགས་ཤིག་སླེབས་ཡོང་དུས་དཀའ་ངལ་ག་ཚད་འཕྲད་ན་ཡང་དེ་ལ་གདོང་ལེན་བྱེད་ཡ་དང་ཅིག་དེ་ལ་ཡ་ག་སོགས་རེད་དེ་མཐའ་གཅིག་ཏུ་དེ་ཡིད་མི་ཞུམ་པ་དེ་ལ་དེ་གདོང་ལེན་ཐུབ་ཡ་ཅིག་ཡོང་བསྡད་ཡ་དེ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་ད་དེ་རེད། ང་ཚོ་མིག་གིས་མཐོང་གི་འདུག་བ། མིག་གིས་མཐོང་ལག་པས་ཟིན་ད་ཡོང་བསྡད་པའི་གནས་ཚུལ་དེ་རེད།